བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས། ང་ཚོ་ཁས་ལེན་པ་ལ་ཡ་ཞལ་གྱིས་བཞེས་པ་ཟེར་གྱི་རེད་པ། ཞལ་གྱིས་བཞེས་པ་ཟེར་ཡག་གི་ཨ་ནི་ཞལ་དེ་ལ་ཡ་བའོ་ཞ་འགྲེང་བུ་བཞེས་དང་བཞེས་འབྲི་གི་ཡོད་པས། བའོ་ཞ་འགྲེང་བུ་བཞེས་ས་བཞེས་འབྲི་གི་ཡོད། ད་ག་ནང་བཞིན་གྱི་དགོངས་པ་བཞེས་པ་ཟེར་ཡག་ཅིག་ཡོད་རེད་པ། བསམ་བློ་བཏང་བ་ལ་དགོངས་པ་བཞེས་པ་ཟེར་གྱི་རེད་པ། དགོངས་པ་བཞེས་པ་ཟེར་ཡག་གི་བཞེས་དེ་ལ་ཡ་བའོ་ཞ་འགྲེང་བུ་བཞེས་ས་བཞེས་འབྲི་གི་ཡོད་པས། བའོ་ཞ་འགྲེང་བུ་བཞེས་ད་བཞེས་འབྲི་གི་ཡོད། དེ་ཡང་སེ་ང་ཚོ་ཡང་ཅིག་ཆུང་ཙག་ཞིག་འཁྲུག་བསྡད་ཀྱི་རེད་པ། དེའི་ནང་ལོགས་ནས་ག་འདི་འགྲིག་པ་རེད་ཟེར་བྱས་ནས་ལབ་པ་ཡིན་ན། དང་པོ་ཞལ་གྱིས་བཞེས་པ་ཟེར་བྱས་ནས་ལབ་ཡོང་དུས་བའོ་ཞ་འགྲེང་བུ་བཞེས་ད་བཞེས་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ལ་ཡ་བའོ་ཞ་འགྲེང་བུ་བཞེས་ས་བཞེས་ཡིན་གཅིག་བྲིས་དགོས་ཀྱི་ཡོད་རེད། ཨ་ནི། དགོངས་པ་བཞེས་པ་ཟེར་ཡག་གི་བཞེས་ཟེར་མཁན་དེ་ཡང་བའོ་ཞ་འགྲེང་བུ་བཞེས་ད་བཞེས་བྲིས་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། བསམ་བློ་བཏང་བ་ལ་དགོངས་པ་བཞེས་པ་ཟེར་དུས་ཙམ་པ་ལ་བའོ་ཞ་འགྲེང་བུ་བཞེས་ས་བཞེས་བྲིས་དགོས་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། དགོངས་པ་བཞེས་པ་ཟེར་ནས་ལབ་ཡག་གི་བཞེས་ཟེར་ཡག་དེ་ལ་དོན་དག་ཁ་ཤས་ཅིག་གོ་རེད། གཅིག་དེ་དང་པོ་བཟའ་བ་དང་བཏུང་བ་དེ་ཚོ་ལ་གོ་རེད་པ། གསོལ་ཇ་བཞེས་པ། ཞལ་ལག་བཞེས་པ། མཚམས་མཚམས་ལེན་པ་ལ་གོ་རེད་པ། གཟེངས་རྟགས་བཞེས་པ། མཚམས་མཚམས་བཏང་བ་ལ་གོ་རེད་པ། བསམ་བློ་བཏང་བ་ལ་ཡ་ཨ་ནི་དགོངས་པ་བཞེས་པ་ཟེར་ནས་ལབ་ཡོང་དུས་ཨ་ནི་བཞེས་ཟེར། མཚམས་མཚམས་ཡང་ཁས་ལེན་པ་ལ་ཞལ་གྱིས་བཞེས་པ་ཟེར་ནས་ལབ་ཡོང་དུས་ཁས་ལེན་པ་ལ་གོ་གི་ཡོད་རེད། གང་ཅི་ལེན་པ་དེ་ལ་གོ་ལེན་གྱི་འདུག་བ། དེ་འདྲས་རེད་ཡོད་རེད། ཡིན་ན་ཡང་བའོ་ཞ་འགྲེང་བུ་བཞེས་ད་བཞེད་ཟེར་ཡ་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ཟེར་ན། འདོད་པ་དང་དགོངས་པ་ལ་གོ་འགྲོ་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་དགོངས་པ་ཙམ་ཅིག་ལ་གོ་ཡ་ཡིན་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཞེད་པ་རེད། འདི་བླ་མའི་བཞེད་པ་རེད། བླ་མའི་དགོངས་པ་རེད། ཨ་ནི་ཁོའི་འདོད་པ་རེད་ཟེར་ནས་ལབ་ཡོང་དུས་དེ་དུས་ག་ལ་བའོ་ཞ་འགྲེང་བུ་བཞེས་ད་བཞེད་བྲིས་དགོས་པ་རེད། འདི་ཡང་ཏོག་ཙམ་མགོ་རྙོག་པོ་འདྲ་པོ་ཆགས་པ་རེད། དེ་ཐུགས་སྣང་གནང་ཡ་ཧ་ཅང་གལ་ཆེན་པོ་རེད།